ཧ་ལོ། ཡོང་གི་འདུག་ལེ། ཚང་མ་བཀྲ་ཤིས་བདེ་ལེགས་ད། གྲོགས་པོ་གྲོགས་མོ་ཚོ། ར་ཏོན་རའི་ཌར་གི་བིག་ཕེན། ཡང་བཀྲ་ཤིས་བདེ་ལེགས་ཚང་མ། ད་ད་རིང་ང་དེ། ཀོ་པ་ཅིག་སླེབས་ཡོད། ཀོ་པ་དེ་ཏིས་ཉོ་ག་སླེབས་ཡོད། ཅེན་སྤུ་རེ། ད་རང་ཚོ་ལ་ངེད་ཀྱི་ཁ་སྟོད་ནས་ཏིས་སྟོན་དགོས་བ། མོ་ཊོ་ལ་ཡི་དེ། དེ་ཡག་པོ་རེད་མོ་ཊོ། ཨོ་ཁེ། ཅེན་སྤུ་རེ། དེ་དཔེ་ཡག་པོ་རེད། དེ་གཏོར་རོགས་ཡིན་ན་ས་དང་བྱེ་མ་བྱེད་དོ་དེ་ཅེས་བྱུང་བ། ཨོ་ཁེ། ཨོ་དེ་རེད། ལགས་སོ། དེ་རེད། ད་ང་ཉི་མ་འདི་ཉོ་གོ་རེད། ཡ་ཡ་འདུར་སྟེང་དུ་ཞུ་གོ། थोड़ा कम करना। हाँ, मैं पुराना है ना, इसलिए थोड़ा सा कम करना। हाँ। དེ་རེད་མོ་ཊོ། ཡ་དེ་རེད། ཡ་ད་ང་དེ་སྦག་སྦག་དེ་གཏོར་དགོས་བ། གསུམ་ལ། གསུམ་ལ་750། སྒོར་མོ་15་མ་ཆག་ཡིན་ན་སོ། དེ་མོམ་ལི་རེད་བ། ཨོ་དེ་རེད། ཡ་ཡ་དེ་ང་ཚོ་དེ་ཀོ་པ་གི་ཟམ་པ་ཡོད་བ། འོ་དེ་རྩ་དེ་རེད། དེ་ང་ཚོ་གི་MRF་གི་ཊེར་བཙོང་ས་དེ་ཁ་སྤྲོད་དེ་རེད། ཤ་རེད། ཨོ་ཁེ། ཡ་ཡ་ད་ཉི་མ་ཚ་བོ་འདུག་ད་དེ་ད་འོང་ནས་བཟོ། ལགས་སོ། ཧ་ཉེ་དུ་སྟོན་ཞུ་གོ། ཡ་ད་ངེད་ཀྱི་ཅེན་སྤུ་རེ་བྱེད་དོ། ཡ་ཡ་ད་ཉི་མ་ཚ་སེ་འདུག་ད་བས། ཨ་རེད། ཀོ་པ། ཧིཊ་ག་འདྲ་འདུག་གོན་ཆ་སུ། ད་ཅེན་སྐམ་པོ་སྐམ་རྒྱག་ཆགས་སོང་། ཡ་ཡ་ཡ། ཨ་ནི་ཁོ་རང་ཚོ་ལ་ཅེན་གཏོར་བརླག་བྱེད་ལབ་ཡིན། ཨོ་ཁེ། ལུས་རྒྱབ་ཤར་བ། ཨོ་དེ་རེད། ཅེན་སྤུ་རེ་དེ་ག་ཚོད་གཏོར་ན་ཡག་ག་ཡོད་ས། ཅེན་དཔེ་ཡག་པོ་དེ་རེད། ཨོ་ཁེ། ཅེན་པུ་ར་སྐམ་པོ་སྐམ་ཆ་ཤ་ཤོ། ཨ་ཡོ། ཨོཕ་རོ་ཌིང་མང་པོ་འགྲོ་རོ། ཨོ་དེ་གི། ཨན་དེ་ནས་ཅིག་གཏོར་སོ། ཨན་དེ། ནང་ལོགས་ནས་འདུག་ཅིག་གཏོར། དེ། ཨོ་དེ་རེད། ཁ་གཉིས་གཏོར་བ་ཡག་ག་ཡོད། ཨན་ཅེན་དཔེ་ཡག་པོ་དེ་རེད། ཨོ་ཁེ། ཡ་དེ་རེད། སུ་པར་རེད། ཨོ། ཨོཕ་རོ་ཌིང་། ཡ་ད་ཅེན་སྤུ་རེ་ཉོ་ཚར་ད། ཨོ་དེ་དཔེ་ཡག་པོ་རེད་ཅེན་སྤུ་རེ་དེ། ཨོ་དེ་གཏོར་ན་ཡག་ག་ཡོད་ད། ཅེན་སྤུ་རེ་ཞབས་ཚིག་གོ་འདང་བ་རེད། ཨོ་དེ་རེད། ཡ་ཡ། ཨོཕ་རོ་ཌིང་། ད་ཉི་མ་ཚ་སེ་འདུག་ཝའི། གོན་ཆེ་ཤི། बहुत गर्मी है भाई। ཡ་ལ་ཅིག་འགྲོ། ད་དེ་ནས་ཡ་ད་རེས་ཀོ་པ་ནས་ཡ་ཤོར་པ་འགྲོ། ཡ་ཡ་ད་དེ་རེད། ལགས་སོ། ཨ་འདུག་སྟོན་ཅིག་གོ། ད་ལས་ས་ལོག་བཏང་རེད། ཨོ་ཡ་ད་ཅེན་སྤུ་རེ་དེ་ཡག་པོ་ཞིག་ལགས་སོ། ཨོ་དེ་རེད། སྦག་སྦག་གཏོར་རེད་ཅེན་སྤུ་རེ་དེ། ཅེན་ཤུགས་ཆེ་པོ་ར་ཅེན་སྤུ་རེ་སྐམ་པོ་རྐྱང་ཞིག་འདུག་ཨོ་དེ། ལགས་སོ། ད་ཉི་མ་དེར་འུར་ཁྱེར་ཤོག་ཨེ། ཡ་ཡོད་ཚ་བོ་ཤ་ད་ཉི་མ་འུར་འཇོག་སོ། ད་ཀོམ་ལེགས་ད་མི་ཁ་ཆེན་ཁ་ཆེན་པོ་ར་རྫོགས་ཤོག་ཨེ། ཨོ་རུ་ཤ་ཤོག་ཨེ། ཨོ་དེ། ལགས་སོ། ད་ཐུག་པ་ཆེ་ག་ཡིན་པ་ཐན་ཐུག་ཞིག་གཏོང་དགོས། ལགས་སོ། ཚ་བོ་འདུག་ཏང་ཙུ་རེ་ཤ་ཉི་མ། ཡ་ཡོད་ཚ་བོ་འདུག་དཀོན་མཆོག་གསུམ། ང་ཚོ་དེ་ལ་ཚོགས་གཙོ་དེ་ལ་ཐུག་པ་དེ་སྐོར་གི་འདུག་ཐུག་པ་དེ་སྐོར་གི་འདུག་རེད་རེད། ད་ང་འཐེན་ཐུག་བྱུང་། རང་ང་རེད། ཁོ་ནོར་མལ་འདུག་པས། རྒྱ་ཐུག་ཨོ་ཁེ་ཨོ་ཁེ། ཡ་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 རྒྱ་ཐུག་ཨོ་ཁེ། ཨ་འདུག་སྟེང་གི་བྱེད་གོ། ཡ་ད་ང་ཚོ་ཐུག་པ་ལྔ་ས་དེ་རེད། རབ་བརྟན་རེས་ཊོ་རེན་ཊི། ཨོ་འདི་སྒང་འདི་རེད། འདི་བ་དེ་དེ་རེད། ང་ཚོ་དེ་སི་ཏར་གི་ཚོང་ཁང་རེད། ཨོ་ཁེ། ཨེ་ཤོ་ད་དེ་ཅ་ལག་ཕོ་ཡོད་རེད་ཚང་མ། ཨོ་དེ་རེད་རེད། རེསི་ཊོ་རན་ཊི། དེ་ད་ལས་ནང་ཁོ་ར་ཡོད་དེ། མོག་མོག་ཨ་ནི་ཟས་བྱས་ན་དེ་ཁོ་ཧན་ཏུང་ལྔ་ཡི་བ་ཛ་དེ་རེད། ཨོ་ཁེ། ཡ་ཡ་ཡ་མོག་མོག་ད་དེ། ད་མི་ཁོ་ར་མཐོང་ཡ་ཞིག་མི་འདུག་ཝེ། ད་བཟོས་ཤག་ད་དེ་ཚང་མ། ད་མི་སྟོང་ཚར་རེད་ཤག་ད་དེ་ཁོ་ར་འགྲོ་ས་ཆེ་བ། ཁེ། ཡ་ད་ང་ཚོ་ཐུག་པ་ལས་ཚོགས་པ་ཚོགས་གཙོ། ཁེ་ལས་སོ་ཐུག་པ། ཨེ་རེད་ཆེ། སྦྱིན་བདག་རང་རེད། ལགས་སོ། ཨོ་ད་དེ་ངའི་ཕ་གི་དེ་ད་རིང་བརྙན་ཐུང་བཟོས་པ། ཨོ་དེ། ཨོ་དེ་ངའི་ཁ་ཆེ་ལྷན་ཚོགས་དེ། ཤ་མེད་ཁ་ཆེ། དེ་ཤ་ཡོད། ཨོ་ཁེ། ང་ཚོ་ཚོགས་གཙོ་བོའི་ཐུག་པ། ཐན་ཐུག་ཅིག་ང་ཡང་བ་ད་ད་རེད། ཡོ་རོང་པོ་མཇལ། དེ་ཐན་ཐུག་ཁོ་ཚེ་གི་ཀེ་ཁོང་ཚོས་གོ་འོང་གི་རེད། ཁྱོད་ཐོག་མ་འདི་སྟེར་བ་རེད། ཐན་ཐུག་འདི་ཉན་པ་ཤོད་རེད། ཁོ་ཚེ་སྤྲད་དོ། ཨོ་ཁོ་ཚེ་སྤྲད་ཤོག་བ། ཐོག་མ་ཡིན་ས་ཚེ། རོ་རོ། ཐན་ཐུག་ཐན་ཐུག་ཐུང་ག་ཕེབས་ཤོག་ཐུག་པ་དཀོན་མཆོག་སོགས་ཁོ་ཚེ་གི་ཇོ་རོ་མོ་ཀྱ། ཁོ་ཚེ་གི་ད་ཁག་པོ་འདུག་གས། ཁོ་ཚེ་གི་འདུག་གསུངས་འདུག་ཁ་དེ་སྦྱར་གཏོང་འདུག་ཨ། མ་གོ། ཐུག་པ་གོ་ཡ་ད་ཅི་ནས་ཐོག་མ་མི་འདུག་ཨ་ཅི་གང་། འཇམ་འདི་གི་འདུག་ཡ། ཐན་ཐུག་འདི་གི་ཐོག་མ་ཡག་ང་ཚོས་ཟ་གོ། ཀུན་ཏུ་ཤ། སོ་ལོ་རེ་ཤ། ཁོ་ཚོ་གི་ཐན་ཐུག་དེ་དེ་སྟེར་ཤག་ལག་པས་འཐེན་རྒྱུ་མ་རེད། ཤོར་དགོས་རེད་ཤག་ཐུག་པ་ཡག་པོ་འདུག་ད། ཨོ་ཁེ་རེད་ཤག་ད་ནི་ངས་གི་དེ་སྒང་ལ་ཊའི་ཊལ་སྒང་བཞག་དགོས་རེད་བ། ཨོ་ཁེ་ད་དེ་སྒང་དེ་ཐུག་པ་ཡག་པོ། ཐིང་མོ། ཡ་ད་ཨེ་ཊམ་པོ་ར་འདུག་ཡག་པོ་འདུག་ངའི་རོགས་པ་ག་ཅི་རེད། ཁོ་ཚོ་གི་གཞོན་ནུ་གི་ཚོགས་གཙོ་ག་ཅི་རེད། ཨོ་ད། ཡ་རྡོ་རྗེ། ད་འདི་ཟ་ཁང་ཞིག་འདུག་ཨ། གཞོན་ནུ་ཚོགས་གཙོ་ག་ཅི་རེད། ཨོ། ངས་ཊའི་ཊལ་དེ་སྒང་བཞག་ཤག་ཐན་ཐུག་དང་པོ་རེད། གྲོགས་ཆེན་པོ་ཐུག་པ་ཡག་པོ་རེད། ཨོ་ར། ཨོ་ཁེ། ཨོ་ར་སོང་ཚོ། ཐུག་པ་ཡག་པོ་འདུག་ད། གྲོགས་ཆེན་པོ་འདུག་ཡ་ཡ། ཐུག་པ་རེད་ཤག་ཐུག་པ། ཐན་ཐུག་ཐན་ཐུག་མ་གཏོགས་མང་པོ་འདུག་ཟེར། ཨོ་ཁེ་རེད་ཤོག་བ། ཡོང་རོགས། ཐུག་པ། ཕྱེད་ཀ་ལ་མང་པོ་འདུག་ཨ། ཕྱེད་ཀ་ལ་མང་པོ་འདུག་ཨ། ཡ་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 ལགས་སོ། ད་རེས་བརྙན་ཐུང་དེ་ཀུ་ཤི་ནང་ནས་ཀོ་པ་ནས་བྱས་ནས་ཡ། ད་ག་རང་མཚམས་བཞག་ཡོད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ད་ནེག་སི་ཊི་བི་ལོག་མཇལ་ཡོང་། ཊི་བེ་ཊན་རའི་ཌར་གི་བིག་ཕེན་ཚང་མ་ལ་བཀའ་དྲིན་ཆེ་ཡོད་ད། ལའིཀ་ཤེར་ཀོ་མེན་ཊི་དེ་མ་ཆོག་བྱེད། ལགས་སོ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཡང་དེ་སན་ཌེ་ལ་ཡང་རའིཌ་ཅིག་འགྲོ་ཡ་ཡིན་ས་གཞན་པ་ཅིག་ལ། ཨོ། དེ་ཆུ་ཆུ། ཀའུ་རི་གི་རི་ཝར་སི་གི་ཆུ་རེད། ཡང་དོག་ལོ་འགྲོ་ཡ་དང་དེ་ནས་ཡིན་ན་དཔེ་ཡག་པོ་འདུག་ཨོ་དེ་རེད། ཆུ་གཙང་མ་བྱས། ལགས་སོ། འདུག་སྟེང་དུ་བྱེད་གི། ལགས་སོ། བཀྲ་ཤིས་བདེ་ལེགས་དང་ཚང་མ། ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ཇེ་ཇ་གཏ། ཇེ་ཀར་ན་ཊ་ཀ་ལ་དེ་ཇེ་མགྱོགས་མ་གཏོང་བས། ད་ས་ང་ཚོ་དེ་ས་ཆ་ད་ག་རེ་བསྡད་ཡོད་རེད་བ། ཨོ་དེ། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཚ་ཁོ་ཆེ། ཨོ་ཁེ།